ལགས་སོ། དེ་ནས་འབྲོག་པ་ཚང་ཞེས་པའི་དྲ་ཚིགས་འདིའི་སྟེང་དུ་བཞུགས་པའི་སེར་སྐྱ་ཕོ་མོ་སུ་དང་སུ་ཡོད་ན་ཐམས་ཅད་ལ་གུས་འདུད་སྔོན་དུ་གཏོང་བའི་ཐོག་ནས། དེ་ནས་ཚིག་ཁ་ཁ་ཤས་ཅིག་ཞུ་ཆོག་པ་བྱེད། ཨོ་ལགས་སོ། དེ་ནས་ཁ་སང་རྒན་ད་དྲ་མིང་ལ་དྲང་སྲོང་འོད་ཞུ་གི་འདུག་རྒན་དྲང་སྲོང་འོད་ཀྱིས། ད་ཁྱེད་རྣམ་པ་མང་ཆེ་ཏོག་གི་དེ་དགོངས་ཀྱི་ཡོད་ས་རེད། ཁ་སང་དེ་ཁོང་གི་ཕ་ཡུལ་ཕྱོགས་ལ་ཨ་ནི་དྲ་ཚིགས་ཅིག་ཡོད། དེ་གི་ནང་ལོགས་ལ། ཨོ་ག་རེ་ཟེར་དགོས་རེད། ད་ནང་ཆོས་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ཅིག་བཤད་ན་ཟེར་ནས་གསུངས་སོང་། ལགས་སོ་ཟེར་ནས་ལབ་པ་ཡིན། དེ་ནས་སྤྱིར་བཏང་གི་ཆ་ནས་ནམ་རྒྱུན་ག་རེ་ཟེར་དགོས་རེད། ང་རང་གི་ངོས་ནས་གྲྭ་བ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་བན་ཕྲུག་འདྲ་བོ་དེ་ཚོ་ཁ་ཤས་ཁ་ཤས་ལ་ཏོག་ཙམ་ཏོག་ཙམ་ནང་ཆོས་དང་འབྲེལ་བའི་སྐད་ཆ་འདྲ་བོ་བཤད་མྱོང་ཡོད་རེད་མ་གཏོགས། དེ་ནས་མི་ཆ་གི་ནང་ལོགས་ལ་སྐད་ཆ་ཆོས་དང་འབྲེལ་བའི་སྐད་ཆ་དེ་ཕལ་ཆེར་བཤད་མྱོང་མེད་པ་འདྲ་བོ་འདྲ་བོ་ཅིག་ཡིན། ད་ནམ་རྒྱུན་བགྲོ་གླེང་འདྲ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་ད་དམིགས་བསལ་གྱི་ཨ་ནི་སྐད་ཆ་བཤད་ཡག་གི་བང་རིམ་འདྲ་བོ་དང་ག་རེ་ག་རེ་ཅིག་ཕན་ཐོགས་ཡོད་རྒྱུ་འདྲ་བོ་ག་རེ་ཆགས་ཀྱི་ཡོད་ན་མེད་ན་མི་ཤེས། ད་གང་ལྟར་ཡང་འདི་ནས་ངེད་ཀྱི་དེ་རིང་གི་སྐད་ཆ་འདི། ང་རང་ཚོ་ཆ་ཚང་ད་ཅིག་ག་ལབ་དགོས་རེད། འཇིག་རྟེན་ཕྱི་མ་འགྲོ་དགོས་པ་ཡིན་ཙང་། ཨ་ནི་འཆི་སེམས་ཀྱི་གནས་སྐབས་སུ་ཅིག་བསམ་བློ་གཏོང་སྟངས་འདྲ་བོ་ཅིག་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་ལོགས་ལ་ཨ་ནི་སྐད་ཆ་ཅིག་ཞུ་གི་ཡིན། ཨོ། དེ་ནས་ད་སྤྱིར་བཏང་གི་ཆ་ནས་དེ་རིང་ཁ་སང་གི་དུས་ཚོད་འདི་ལ་སྔས་མ་དང་རྩ་བ་ཉིད་ནས་མི་འདྲ་བ། ཆོས་སྐྱེས་ནས་ང་རང་ཚོ་གི་ཨ་ནི་ཅིག་དུས་ཚོད་སྡུག་ཅག་འདྲ་བརྩི་གི་ཡོད་རེད་དེ། ཆོས་སྐྱེས་ནས་ཡ་མཚན་ཡག་གི་དུས་ཚོད་འདྲ་བོ་ཅིག་རང་རང་སོ་སོའི་ངོས་ནས་བརྩོན་པ་འདྲ་བོ་ཅུང་ཟད་ཅིག་བྱས་བཞག་པ་ཡིན་ན། ད་ཤེས་བྱ་ཡོན་ཏན་སྤྱི་ལྷག་པར་དུ་ང་ཚོ་ནང་ཆོས་དང་འབྲེལ་བའི་ཨ་ནི་སྐད་ཆ་དེ་ཚོ་རེད་བ་རེད། ཆོས་བཤད་པ་པོ་གི་ངོས་ནས་བྱས་ན་ཡང་ཅིག་གོ་ལ་འདི་གི་ནང་ནས། ས་ཡི་གོ་ལ་ཆེན་པོ་འདི་གི་ནང་ལོགས་ནས་ཨ་ནི་འདམ་ཕྲུག་རྒྱབ་ཀྱི་ཡོད་དེ་བས་སོགས་འདྲ་བོ། བཤད་རྒྱུའི་ཆོས་ཀྱི་ངོས་ནས་བྱས་ན་ཡང་། རང་རང་གི་ཨ་ནི་འདོད་པ་དང་མོས་པ་དང་བློ་ཚོད་དང་འཚམས་པ་ག་འདྲ་ཅིག་དགོས་ཀྱི་ཡོད་ན་ཡང་། ཨ་ནི་ཁ་ཐུག་ཁ་ཐུག་ཉལ་ས་ནང་ལ་མར་བསྡད་ནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འབད་རྩོལ་ཁྱོན་ནས་མེད་པའི་ཐོག་ནས་ང་ཚོ་ལོངས་སུ་སྤྱོད་རྒྱུ་ཡོད་རྒྱུ་གི་དུས་ཚོད་འདྲ་བོ་ཅིག་རེད་དེ་ཡོད་རེད་བ། ཨོ་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་གི་ཅིག་ད་དྲ་ཐོག་ལ་ཤར་ནུབ་ཀྱི་མཁས་པ་མང་པོ་ཅིག་གིས་ཨ་ནི་དྲ་ཐོག་ལ་སྐད་ཆ་ཡོད་དེ་ཡ། ཁྱེད་རྣམ་པ་གིས་དེ་ཚོ་ཨ་ནི་གསན་དང་གསན་བཞིན་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ངས་འདི་ནས་སྐད་ཆ་ཞིག་བཤད་པ་ཡིན་ན། ཨ་ནི་དམིགས་བསལ་གྱི་སྐད་ཆ་གསར་པ་འདྲ་བོ་ཅིག་ཁྱེད་རྣམ་པ་ལ་ཕན་ཐོགས་ཀྱི་ཡོད་རྒྱུ་སྔས་མ་གོ་མ་མྱོང་བ་འདྲ་བོ། དེ་འདྲ་ནི་གང་ཡང་ཞུ་རྒྱུ་ཡོད་མ་རེད། ཡིན་ན་ཡང་ང་ཚོ་འཇིག་རྟེན་གྱི་དཔེ་ལ་ཨ་ནི་ཅིག་ནད་པོ་ཆེ་ལ་ཞེ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་ཚར་ཟེར་ཡག་གི་དཔེ་ཅིག་ཡོད་རེད་བ། དེ་འདྲའི་གི་ཚུལ་དུ་ཨ་ནི་ཡང་བསྐྱར་གསལ་འདེབས་ཀྱི་ཚུལ་དུ་ཅིག་ཞུ་ཡ་ཡིན། ཨོ་དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་རེས་ཁ་སང་གི་ང་ཚོའི་གི་དུས་རབས་འདི་ལ་ཨ་ནི་མཁས་པ་མང་པོ་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་ཅིག་སྐྱེས་ཆེན་ཁག་བླ་མ་སྐྱེས་ཆེན་ཁག་མང་པོ་ཡོད་རེད། དེ་ཚོ་གི་གསུང་དང་ཐོས་དེ་ཡང་འདྲ་བོ་དང་ཞལ་མཇལ་དེ་ཡང་འདྲ་བོ། དེ་ཚོ་ཡང་ཅིག་ཉིན་རེ་ཉིན་རེ་གི་འཚོ་བ་གི་ནང་ལོགས་ལ་ད་ག་ལབ་དགོས་རེད། འཐུས་སྒོ་ཡོངས་སུ་ཚང་དེ་ཡང་འདྲ་བོ་ཅིག་རེད། རེད་བ། འོན་ཀྱང་ད་ང་ཚོ་གི་ཅིག་གདེང་རྒྱབ་དགོས་ས་འདྲ་བོ། སྡོམ་རྒྱབ་དགོས་ས་འདྲ་བོ། བསམ་བློ་གཏོང་དགོས་ས་འདྲ་བོ་དེ། རེད་བ་རེད། ལུང་པ་ལ་ཨ་ནི་ཆོས་ག་ཚད་མི་དགོས་ག་ཚད་དར། ལུང་པ་ལ་སྐྱེས་ཆེན་དམ་པ་ག་ཚད་མི་དགོས་ག་ཚད་ཅིག་གནམ་ལ་འཕུར་མཁན་ས་ལ་འཛུལ་མཁན་གྱི་གྲུབ་ཐོབ་ཡོད་ན་འདྲ་མེད་ན་འདྲ། འཇིག་རྟེན་འདི་ནས་ཕྱི་མ་འགྲོ་བ་དེའི་ཚེ་ཨ་ནི་ཁོ་འགན་འདྲ་བོ་དེ་རང་གི་འགན་དེ་རང་གཅིག་པུ་འཁུར་ནས་འགྲོ་ཡ་ཅིག་མ་གཏོགས། ཨ་ནི་གཞན་དག་གི་རྩ་བ་ཉིད་ནས་མི་ཆོག་པ། ད་ཅིག་སོ་སོ་གི་སྤུན་ཀྱག་གི་ཆ་ནས་ཡང་བླ་མ་དགེ་བཤེས་ཀྱི་བཟོ་འདྲ་བོ། སྤྲུལ་སྐུ་བཟོ་འདྲ་བོ། གྲུབ་ཐོབ་ཀྱི་བཟོ་འདྲ་བོ་དེ་འདྲ་ཡོད་ན་ཡང་ཅུང་ཟད་ཙམ་ཡང་ཕན་མི་ཐོགས་པ་འདྲ་བོ་ཞིག་འཇིག་རྟེན་འདིའི་སྒང་ལ་བསྡད་བཞག་རུང་། རྒྱུ་ནོམ་པ་གི་ཆ་ནས་བྱས་ན་འདྲ། ཅིག་མིང་མཚན་སྙན་གྲགས་ཀྱི་ཆ་ནས་བྱས་ན་ཡང་སོ་སོ་ཉེ་འབྲེལ་འདྲ་བོ་དང་། ཨ་ནི་ཅིག་སྤུན་མཆེད་འདྲ་བོ་དང་སྤུ་གུ་འདྲ་བོ་དང་ཕ་མ་འདྲ་བོ་དེ་འདྲའི་གི་ཐོག་ལོགས་ལ་སྤྱི་ཚོགས་ནང་ལ་མཐོང་བརྩི་ས་འདྲ་བོ་བལྟས་ས་ཡ། ཆེ་མཐོང་བྱ་ས་གི་རིགས་ཡོད་ན་ཅུང་ཟད་ཕན་བདེ་ཡ་ཅིག་ཡོད་རེད་བ། ད་འདི་ནས་ཕྱི་མ་འགྲོ་བ་དེའི་ཚེ་ཨ་ནི་སུ་གཅིག་གིས་ཨ་ནི་ཕན་བདེ་ཡ་ཅིག་ཡོད་མ་རེད་བ། རང་གཅིག་པུ་མ་གཏོགས་ད་འགན་འཁུར་མཁན་འདྲ་བོ་དེ་འདི་ནས་ཕྱི་མ་ཕར་འགྲོ་བའི་གནས་སྐབས་སུ་འགན་འཁུར་མཁན་དེ་རང་གཅིག་པུ། རང་གཅིག་པུ་འདྲ་བོ་ཅིག་རེད་དེ་ཡ། ད་དེ་ངས་བཤད་མི་དགོས་པ། ད་ཁྱེད་རྣམ་པ་ཉན་མི་དགོས་པ། ང་ཚོ་ཆ་ཚང་གིས་དེ་ཧ་གོ་བ་འདྲ་བོ། ད་ལྟ་མ་རེད་བར་དུ་ཨ་ནི་ཆོས་བཤད་མཁན་གྱི་མཁས་པ་ཟེར་ན་མི་འདུག་དེ་དག་གིས་ཨ་ནི་སྐད་ཆ་གཅིག་ནས་གཅིག་ནས་མར་ཅིག་ཁ་ན་ན་གི་བར་དུ་བཟུང་བྱ་རྒྱུ་འདྲ་བོ། དཔེ་ཆ་གླེགས་བམ་གྱི་ནང་ལོགས་ལ་ཡང་ཨ་ནི་མ་ཉུང་བ་ཞིག་མཇལ་རྒྱུ་ཡོད་དེ་ཡ་འདྲ་བོ། ད་ང་ཚོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། སྟོན་པ་ཤཱཀྱ་ཐུབ་པས་ཀྱིས་དེ་འདྲ་ཅིག་གསུངས་ཡོད་རེད། ཨ་རེ། ཐོབ་ནི་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མེད་པས། ཆོས་ཉིད་བདེན་པ་བདེན་པས་གྲོལ་བར་འགྱུར་ཟེར་ནས། སྟོན་པ་ཤཱཀྱ་ཐུབ་པ་ཁོ་རང་གིས་ག་གེ་བྱེད་ཡ་མི་འདུག་ཟེར། ད་ངས་དེ་ལམ་ཁ་བསྟན་བྱ་རྒྱུ་ཅིག་ཡོད་རེད། དེའི་ནང་ལ་ཁྱོད་རང་ཚོ་ཨ་ནི་འགྲོ་ན་ནི་ཨ་ནི་འགྲོ་ལུགས་འགྲོ་སྟངས་འདི་འདྲ་ཅིག་རེད། དེ་ལས་གཞན་པའི་གི་ཨ་ནི་ཁྱོད་རང་ཚོ་མ་འོངས་པ་སྐྱེ་བ་ཕྱི་མ་ཕན་བྱེད་ཀྱི་ཨ་ནི་ཐབས་ལམ་འདྲ་བོ་ཅིག་ང་ལ་གང་ཡང་བཤད་ཡ་མེད་ཟེར་ནས། ང་གི་གང་ཡང་བྱེད་ཡ་རྩ་བ་ཉིད་ནས་མེད་ཟེར་ནས། ད་སྟོན་པ་གི་བཀའ་དེ་འདྲ་ཅིག་ཕབ་རེད་བ། ང་ཚོ་སྟོན་པ་ཤཱཀྱ་ཐུབ་པ་གི། སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་གི་དེ་འདྲ་བྱེད་ཡ་མེད་ན། དེ་ནས་ང་རང་ཚོ་གི་ཅིག་ལུང་པ་གི་ནང་ལོགས་ལ་ཅིག་སོ་སོའི་སྤུན་ཀྱག་གི་སོགས་འདྲ་བོ་དང་ཕ་མ་སོགས་འདྲ་བོ་སྤུ་གུ་སོགས་འདྲ་བོ་དེ་འདྲའི་མཁས་པ་གྲུབ་པ་ཅིག་རེད་དེ་ཡོད་ན། དེ་བྱེད་འོང་ཡ་ཡོད་མ་རེད་བ། ནི་རང་གི་འགན་དེ་རང་ཁོ་ན་གིས་འཁུར་དགོས་ཡ་ཅིག་ཆགས་ཏེ་ཡོད་རེད་བ། སྐྱེ་བ་འདི་ནས་ཕར་ཕྱི་མ་ལ་འགྲོ་བ་དེའི་ཚེ། དེ་འདྲ་ཡིན་དུས་ད་དེ་ནས་ང་ཚོ་དྲ་ཚིགས་འདིའི་ནང་ལ་ཞུགས་མཁན་མང་ཆེ་ཏོག་ཙམ་ག་རེ་ཟེར་དགོས་རེད། ད་ང་ཚོ་ནང་ཆོས་ཀྱི་ཐོག་ནས་དེ་ཙམ་གྱི་ཨ་ནི་དུས་ཚོད་གཏོང་མི་ཐུབ་མཁན་གྱི་སོགས་འདྲ་བོ། ད་ཅིག་སྒོམ་ཉམས་ལེན་གྱི་སོགས་འདྲ་བོ་དེ་འདྲའི་བར་རྒྱུན་རིང་པོ་འདྲ་བོ་བསྲིང་མི་ཐུབ་མཁན་མང་ཆེ་ཏོག་དེ་འདྲ་ཡིན་ས་རེད། ད་དེ་འདྲའི་ཅིག་གི་དབང་དུ་བྱས་ནས་ངས་འདི་ནས་ཞུ་གི་ཡིན། སྤྱིར་བཏང་ང་རང་ཚོ་གི་ཨ་ནི་ཅིག་བོད་ཀྱི་ནང་ལོགས་ལ་ད་ཆོས་ཟབ་ན་ཟབ་ཚད་ཟེར་དགོས་རེད་པས། ཅིག་ཆ་ཚང་བོད་ལ་ཡོད་དེ་ཡང་འདྲ་བོ། གྲུབ་མཐའ་སོ་སོ་གི་ནང་ནས་ཅིག་ག་རེ་ཟེར་དགོས་རེད། ད་ཕྱག་རྒྱ་ཆེན་མོ་ཟེར་འདྲ་བོ། ལམ་འབྲས་ཟེར་འདྲ་བོ། ད་དེ་ནས་ཅིག་རྫོགས་པ་ཆེན་མོ་ཟེར་འདྲ། དབུ་མ་ཆེན་པོ། ད་བསྐྱེད་རིམ་དང་རྫོགས་རིམ་སོགས་འདྲ་བོ། ད་གསང་སྔགས་ཀྱི་སྐོར་ནས་ཨ་ནི་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད་བ། དེ་ཚོ་གི་ཡང་སྤྱིར་བཏང་ཆོས་ཀྱི་ངོས་ནས་ཟབ་མོ་ཅིག་ཡིན་ན་ཡང་། ཨ་ནི་གང་ཟག་སོ་སོའི་སྒོམ་ཚད། གང་ཟག་སྒོམ་ཚད་ཀྱིས་དེ་དག་ཟབ་མོ་འགྲོ་བའི་ངེས་པ་ཡོད་མ་རེད་བ། རེད་བ་རེད། དཔེར་ན་ང་ཚོ་སེམས་ངོ་འཕྲོད་ནས་ཕ་གི་ཅིག་སེམས་ཀྱི་ཐོག་ནས་སྒོམ། ཕྱག་ཆེན་དང་རྫོགས་ཆེན་ལ་སོགས་པ་དང་གཞན་ཡང་མང་པོ་ཅིག་ཡོད་རེད་བ། དེ་ཚོ་སྒོམ་གྱི་ཡུན་བསྲིངས་ནས་ཕར་ཡུན་རིང་པོ་ཅིག་སྒོམ་མཁན་ཅིག་ཡིན་པ་ཡིན་ན། དེ་ལ་བརྟེན་ནས་འབྲས་བུ་དམིགས་བསལ་བ་ཅིག་མཐོང་རྒྱུ་ཡོད་རེད་བ། དེ་མ་གཏོགས་ང་རང་ཚོ་གི་ཨ་ནི་ག་རེ་ཟེར་ན། ཞིང་འབྲོག་མི་མང་ལྟ་བུ་གི་ཅིག་རྒྱུན་ལྡན་གྱི་སྒོམ་བསྲིངས་ནས་རེད་བ། དུས་ཚོད་བསྲིངས་ནས་སྒོམ་རྒྱབ་མི་ཐུབ་མཁན་གྱི་མི་ཅིག་གི་ངོས་ནས་དེ་ཚོ་ཏོག་ཙམ་དམིགས་པ་དུ་རེ་དུ་རེ་བྱས་ན་ཡང་དེ་ཙམ་གྱི་འབྲས་བུ་ཆེན་པོ་ཅིག་ཕལ་ཆེར་ཡོད་མ་རེད་དྲན་དྲན་འདྲ་བོ་ཅིག་དེ་ལས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ད་ལྟ་རེད་བ། ཨ་རེད། དེ་ཚོ་དུས་ཚོད་འདྲ་བོ་ཅིག་བྱུང་བ་ཡིན་ན་ང་ཚོ་སྒོམ་རྒྱབ་ས་འདྲ་བོ་དེ་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་གི་སྐུ་བརྙན། ཨ་ནི་བྱུང་ལེགས་པ་འདྲ་བོ་ཅིག་སོ་སོ་གི་ཅིག་ད་ལྟ་ཁ་བསྡད་ས་འདྲ་བོ་ཅིག་དད་པ་འགྲོ་ས་འདྲ་བོ། ད་ང་ཚོ་སྤྱིར་བཏང་གི་སྟོན་པའི་སྐུ་པར་དེ་ལ་སོ་སོ་གི་ཅིག་མཐོང་སྣང་བདེ་མ་བདེ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲའི་སྟོན་པའི་སྐུ་པར་ཅིག་ལ་རྒྱུན་ལྡན་གོམས་འདྲིས་འདྲ་བོ་བྱས་ནས། དེ་ཡང་སྟོན་པ་ཤཱཀྱ་ཐུབ་པ་དངོས་ཡིན་དྲན་དྲན་འདྲ་ཅིག་གི་ཐོག་ནས་གོམས་འདྲིས་བྱས་ནས། ཨ་ནི་ནམ་རྒྱུན་ཉི་མ་རེ་ལ་སྐར་མ་2་ཙམ་3་ཙམ་ད་དེ་འདྲ་མ་གཏོགས་སྒོམ་རྒྱག་ཡག་གི་དུས་ཚོད་ཡོད་ཀྱི་མ་རེད། དེ་འདྲའི་ཅིག་སྟོན་པའི་སྐུ་པར་དེ་ལ་ཡང་སྟོན་པ་དངོས་སུ་མོས་ནས་སྒོམ་ཅིག་རྒྱག་བཞག་པ་ཡིན་ན། ཨ་ནི་ཡང་མཚམས་ཀྱི་ཁོ་སྟོན་པའི་སྐུ་འདྲ་དེ་ལ་གསལ་པོ་ཞེ་པོ་ཅིག་སླེབས་འོང་ཡ་ཅིག་ཡོང་གི་རེད་བ། དེ་སླེབས་སོང་བ་ཡིན་ན་ང་ཚོ་ཕྱག་དང་མཆོད་པ་དང་ཨ་ནི་མཎྜལ་ཕུལ་ཡ་ལ་སོགས་པ་སྐབས་ག་དུས་ཡིན་ན་དགེ་སྦྱོར་ག་དུས་ཅིག་བྱས་པ་ཡིན་ན། ཨ་ནི་སྟོན་པའི་སྐུ་བརྙན་འདྲ་བོ་དེ་གསལ་གསལ་ཏིང་ཏིང་བློ་ལ་ཤར་བསྡད་ཡ་འདྲ་བོ་དེ་ཤར་བ་ཡིན་ན། དེ་ང་ཚོ་སྟོན་པའི་གི་སྐུ་བརྙན་ཟེར་ཡ་དེ་བློ་ཡུལ་ལ་ཤར་བ་ཙམ་གྱིས་ཨ་ནི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་འགྲོ་ཡ་ཅིག་ད་སྟོན་པ་རང་གི་ཨ་ནི་མདོ་གི་ནང་ལོགས་ལ་གསུངས་བཞག་རྒྱུ་དེ་འདྲ་ཅིག་རེད་དེ་ཡོད་རེད། ཨོ་འདི་ངས་འདི་ནས་དམ་ཆོས་པད་མ་དཀར་པོ་གི་ནང་ལོགས་ལ། མདོ་སྡེ་དམ་ཆོས་པད་མ་དཀར་པོ་གི་ནང་ལོགས་ལ་ལུང་གི་མདོ་དེ་ཅིག་གཏོང་ཡོད། ལུང་འདི་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སོ་སོ་དད་པ་མེད་ན་ཡང་ཕ་གི་སྟོན་པ་གི་སྐུ་བརྙན། སྟོན་པའི་གི་སྐུ་འདྲ་དེ་ཚོ་ཕ་གི་རྩིག་པ་གི་སྒང་ལ་བྲིས་བཞག་རྒྱུ་གི་རི་མོ་དེ་མིག་གིས་ལྟ་བ་ཙམ་གྱིས་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་ཡ་ཅིག་དེའི་གི་ཨ་ནི་ཁོ་ཕ་གི་ག་རེ་ཟེར་དགོས་རེད་ཟེར་ན། རྟེན་གྱི་སྟོབས་ཀྱིས། ཡུལ་རྟེན་གྱི་སྟོབས་ཀྱིས། ཨ་ནི་དེའི་གི་མ་འོངས་པ་གི་ག་ལེ་ག་ལེ་གི་ཨ་ནི་ཅིག་ག་ལབ་དགོས་རེད། ད་སྟོན་པ་གི་དང་པོ་དགེ་བའི་བཤེས་གཉེན་མཚན་ཉིད་དང་ཚང་བ་དེ་འདྲའི་མཇལ་ཡོང་ཡ་འདྲ་བོ། དེ་ནས་ཅིག་ས་ཐོབ་ཀྱི་སེམས་དཔའ་དེ་འདྲ་ཁྲིད་ཡོང་ཡ་འདྲ་བོ། དེ་ནས་རིམ་བཞིན་ཆོས་སྐུ་སྤྲུལ་སྐུ་དངོས་སུ་སྐུ་མཇལ་ཡ་འདྲ་བོ། ད་དེ་འདྲ་བྱས་ནས། སྟོན་པའི་གི་སྐུ་གཟུགས་མཐོང་བའི་གི་ཨ་ནི་རྣམ་སྨིན་ཟེར་ན་འདྲ། བདག་འབྲས་ཟེར་ན་འདྲ། འབྲས་བུ་དེ་འདྲ་ཡོང་གི་རེད་ཟེར་ནས། ཨ་ནི་སྟོན་པ་རང་གིས་བཀའ་ཕེབས་བྱ་རྒྱུ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། ཉན་ཐོས་ཤཱ་རིའི་བུ། ང་ཚོ་སྟོན་པ་གིས་ཆོས་སྐུ་སྤྲུལ་སྐུ་གི་རྣམ་པ་བསྟན་ནས་ད་རྒྱ་གར་ལ་ཕེབས་པའི་ཁ་ཐུག་ལ་ཉན་ཐོས་ཤཱ་རིའི་བུ་དངོས་སུ་སྟོན་པ་ལ་ཨ་ནི་ཅིག་མཉམ་དུ་ཡུན་རིང་པོ་ཅིག་ལ་འགྲོགས་འདྲིས་བྱུང་རྒྱུ་དེ། དེ་སྔས་མ་གི་རྒྱུ་ག་རེ་བསགས་རེད་ཟེར་ནས་སྐད་ཆ་བཤད་ཡོང་རེད། ཁོང་སྔས་མ་ཨ་ནི་འགྲུལ་པ་ཅིག་བྱས་ནས་འགྲོ་བའི་ཁ་ཐུག་ལ་ད་གཙུག་ལག་ཁང་ཅིག་གི་ནང་ལ་དགོང་དག་ཅིག་ལ་མལ་གསོས་ནས་བསྡད་ནས། དེ་ནས་གཙུག་ལག་ཁང་དེ་གི་ནང་ལོགས་ལ་སྟོན་པའི་གི་སྐུ་བརྙན་སངས་རྒྱས་ཀྱི་སྐུ་བརྙན་མང་པོ་ཅིག་ཡོད་ས་རེད་བ། ད་སངས་རྒྱས་སྔས་མ་སངས་རྒྱས་འོད་སྲུང་འདྲ་བོ་ཅིག་གི་སྐུ་བརྙན་ཡིན་ས་རེད་བ། སྐུ་བརྙན་མང་པོ་ཅིག་མཐོང་དུས་ཨ་ནི་ཁོང་གིས་དེ་དད་པ་འདྲ་བོ་ཅིག་སྐྱེས་ནས་ཨ་ཙི་དེ་འདྲ་ཅིག་དངོས་སུ་མཇལ་ཡག་གི་སྐལ་བ་དེ་ག་དུས་ཡོང་ན་དྲན་ནས། འདི་ནས་མཇལ་ཡག་ཤོག་ཟེར་ནས་སྨོན་ལམ་བཏབ་ནས། དེའི་བདག་འབྲས་ལ་བརྟེན་ནས་ཕྱིས་སུ་སྟོན་པ་ཤཱཀྱ་ཐུབ་པ་ཆོས་སྐུ་སྤྲུལ་སྐུའི་རྣམ་པ་བསྟན་པའི་ཁ་ཐུག་ལ་ད་ཡུན་རིང་དུ་མཉམ་དུ་འགྲོགས་འདྲིས་བྱུང་རྒྱུའི་སྐལ་བ་ཅིག་རྙེད་ཡག་འདྲ་བོ། འོ་དེ་འདྲའི་གི་ནི་འབྲས་བུ་ཅིག་གསུངས་ཡོད་རེད་བ། མདོ་རང་གི་ནང་ལོགས་ལ། འདིའི་ཐོག་ལ་ང་བྱུང་བ་ཅིག་ཞུ་རྒྱུ་ཡོད་དེ། ང་རང་འདྲ་བོ་བྱས་པ་ཡིན་ན་ད་ང་ཚོ་སྤྱིར་བཏང་གི་བོད་ཀྱི་འགྲོ་སྟངས་དེ་འདྲ་རེད། གྲུབ་མཐའ་ཁག་སོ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 ་རང་རང་གི་ཐུན་མོང་མ་ཡིན་པའི་ཨ་ནི་སྒོས་ཆོས་ཟེར་ན་མ་གཏོགས་ཐུན་མོང་མ་ཡིན་པའི་ལས་འབྲས་ཟེར་ན་ཡོད་ས་གི། ཨ་ནི་གྲུབ་མཐའ་གི་ཅིག་བཟོ་གཏོད་པ་པོ་སོ་སོ་བཟོ་འདྲ་བོ་དང་། ཨ་ནི་རང་གི་ཅིག་ཆུང་འདྲིས་དངོས་ཐོབ་ཀྱི་བླ་མ་བཟོ་འདྲ་བོ་ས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 ོ་ལ་དད་པ་བྱ་དེ་ཡང་མ་གཏོགས། སྟོན་པ་དེ་དེའི་བར་དུ་དེ་བ་ལ་ང་རང་ཚོ་ཨ་ནི་དད་པ་བྱ་ཡ་དེ་ལྷག་འགྲོ་ཡ་འདྲ་བོ་ཅིག་ཡོང་གི་འདུག་བ། སྤྱིར་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཕར་མང་པོ་ཅིག་ལ་གོམས་གཤིས་དེ་ཡོད་པ་ནང་བཞིན་ད་ང་རང་ཡིན་ན་ཡང་ནམ་རྒྱུན་ཨ་ནི། དམིགས་བསལ་གྱི་དེ་ཡི་དམ་ཁག་གི་བཟོ་འདྲ་བོ་དང་། དེ་ནས་རང་གི་བླ་མ་གི་བཟོ་འདྲ་བོ་དང་། དེ་འདྲའི་དེ་འདྲའི་རྗེ་བླ་མ་གི་བཟོ་འདྲ་བོ། དེ་འདྲའི་དེ་འདྲའི་ལ་ཨ་ནི་གསོལ་འདེབས་ཤུགས་ཆེ་འགྲོ་ཡ་འདྲ་བོ། སྟོན་པ་ཤཱཀྱ་ཐུབ་པ་དེ་བར་དུ་དེ་བ་ལ་ཅུང་ཟད་ལྷག་འགྲོ་ཡ་འདྲ་བོ། འོ་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་ཉི་མ་གཅིག་ལ་ང་འདི་ཁྲག་གི་ན་ཚ་ཅིག་གི་སྟེང་ནས་ཨ་ནི་དབུགས་མར་གཏོང་ནས་ཡར་འཐེན་མི་ཐུབ་པ་དེ་འདྲའི་སྐར་མ་གཅིག་ཙམ་ཅིག་བྱུང་རེད། དེ་འདྲའི་ཚར་ཁ་ཤས་ཅིག་བྱུང་མྱོང་ཡོད། དང་པོ་ཚར་དང་པོ་དེ་བྱུང་བའི་ཁ་ཐུག་ལ་ད་100%ཤི་གི་འདུག་དྲན་ཡ་འདྲ་བོ་ཅིག་ཕལ་ཆེར་ཤི་ཡ་དེ་ཐག་ཆོད་པའི་བཟོ་འདྲ་བོ་ཅིག་བྱུང་སོང་། སྐབས་དེ་དུས་ད་རང་གི་བླ་མ་ཡང་དེ་ཙམ་གྱིས་དྲན་གི་མི་འདུག་དྲང་པོ་བཤད་པ་ཡིན་ན་ད་ཅིག་སོ་སོ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དེ་ཚོ་གནས་ཚད་འདྲ་བོ་ཅིག་ཞེ་དྲག་མ་སླེབས་ཡིན་ས་འདུག་ཨ་ནི་རྗེ་བླ་མ་ཡང་ཞེ་དྲག་དྲན་ཐུབ་མ་སོང་། དེའི་ཁ་ཐུག་ལ་སྟོན་པ་ཤཱཀྱ་ཐུབ་པ་དྲན་གི་འདུག་ཨ་ནི་ཡི་དམ་གྱི་ཁག་གི་དེ་ཚོ་ཡང་དྲན་གི་མི་འདུག་ད་དངོས་གནས་ཀྱི་སེམས་ཀྱི་གདེང་འདྲ་བོ་ཅིག་ཕ་གི་ཨེ་རེད། དད་པ་འགྲོ་ས་ཟེར་ན་འདྲ། ཡིད་ཆེས་ཆེ་ས་འདྲ་བོ་དེ་ནི་སྟོན་པ་ཤཱཀྱ་ཐུབ་པ་ཡིན་པ་དེ་དེ་མཚོན་ཐུབ་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཅིག་ག་རེ་ལབ་དགོས་རེད། ཡི་དམ་གཞན་དག་ཡིན་ན་འདྲ། ནི་བླ་མ་ཡིན་ན་རང་གི་བླ་མ་ཡིན་ན་འདྲ། ད་དེ་ཚོ་དད་པ་སྦྱོང་དགོས་ཀྱི་རེད། དད་པ་སྦྱོང་ན་ཡང་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་ཅིག་དད་པ་སླེབས་པ་ལ་ད་ཚད་མཐོན་པོ་ཅིག་མ་སླེབས་པ་ཡིན་ན་དཀའ་མོ་ཞེ་པོ་ཅིག་རེད་དེ་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ཡག་པོ་ཅིག་ཕར་རྩད་གཅོད་གཏུག་པ་ཡིན་ན་ང་ཚོ་གི་རང་གི་སེམས་ལ་བརྟག་དཔྱད་ཡག་པོ་ཅིག་བྱས་པ་ཡིན་ན་དད་པ་ཆེ་ས་འདྲ་དེ་སྟོན་པ་ཤཱཀྱ་ཐུབ་པ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ད་དད་པ་ཆེ་ས་དེ་སྟོན་པ་ཤཱཀྱ་རེད་ལ། ཨ་ནི་དེའི་གི་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་ཅིག་སྐུ་གཟུགས་ད་དད་པ་ཅིག་གི་ཐོག་ནས་ལྟ་བ་དང་དྲན་པ་དང་རེག་པ་ཙམ་གྱིས་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་འགྲོ་ཡ་ཅིག་ནམ་རྒྱུན་ང་རང་ཚོ་གི་དགེ་སྦྱོར་མང་ཆེ་ཏོག་ཅིག་རེད་བ་ཨ་རེད། ང་ཚོ་གི་དགེ་སྦྱོར་དེ་ཚོ་དེ་ཁོང་ཁྲོ་གིས་འཇོམས་འགྲོ་ཡ་འདྲ་བོ་དང་ཆོས་སྤོང་གི་ལས་བསགས་པ་ལ་བརྟེན་ནས་འཇོམས་འགྲོ་ཡ་འདྲ་བོ། གཞན་ཡང་ཨ་ནི་ལོག་ལྟ་གི་སོགས་འདྲ་བོ་དེ་ཚོ་གིས་འཇོམས་འགྲོ་ཡ་འདྲ་བོ། དགེ་བ་ག་ཚད་བྱས་ན་ཡང་ནུས་པ་ཞེ་དྲག་མེད་དེ་ཡ་ཅིག་སེམས་ཤུགས་ཆག་དགོས་ཡ་གི་གནས་སྟངས་འདྲ་ཅིག་ཆགས་ཏེ་ཡོད་རེད་བ། འོན་ཀྱང་ད་ལྟ་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་གི་ཨ་ནི་ཅིག་སྐུ་གཟུགས་ཡིད་ལ་བྱེད་པའི་གི་བསོད་ནམས་དེ་ཚོ་ཨ་ནི་ག་རེ་ཟེར་ན་རྟེན་གྱི་སྟོབས་ཀྱིས་ད་སྐྱབས་འགྲོ་གི་ཨ་ནི་ཅིག་གཞན་གྱི་མཐུ་ལ་བརྟེན་ནས་ཨ་ནི་ཁོང་ཁྲོ་ལ་སོགས་པ་དེ་དག་གིས་གཏན་མེད་དུ་བཟོ་རྒྱུ་མེད་ཟེར་ནས། རང་ཐར་པ་མ་ཐོབ་བར་དུ་ཨ་ནི་ངེས་པར་དུ་དགེ་རྩ་གི་རྒྱུན་དེ་ལྷག་བསྡད་ཀྱི་རེད་ཟེར་ནས། འོ་འདི་གསུང་གི་ཡོད་རེད་བ། དེའི་ཆ་ནས་ཡང་ང་ཚོ་ཧ་ཅང་གི་འདི་གལ་ཆེན་པོ་འདྲ་བོ་ཅིག་བརྩི་དགོས་ཀྱི་རེད། འདི་འདྲ་ཡིན་དུས་ང་རང་ཚོ་གི་ད་ལྟ་གསོན་པའི་གནས་སྐབས་སུ་རེད་བ་རེད། དད་པ་བྱེད་ས་གི་ཡུལ་སྤྱིར་བཏང་དུ་ད་མང་པོ་ཡོད་རེད་དེ། གཙོ་བོ་དད་པ་བྱེད་ས་གི་ཡུལ་དེ་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཅིག་བྱས་ནས་དེའི་གི་སྐུ་དེ་ཡང་ཡང་ཡིད་ལ་གོམས་སོང་བ་ཡིན་ན། ད་དངོས་གནས་དྲང་གནས་མ་འོངས་པ་ན་ང་རང་ཚོ་ད་ཆ་ཚང་རེད་བ་རེད། འཇིག་རྟེན་འདི་གི་ཐ་མ་ཅིག་ཤར་ཡ་ཡོད་རེད་བ་ད། རེད་བ། ཉི་མ་དེ་ཉིད་མ་ལས་ཉམས་དམའ་བ་དང་ཉི་མ་དེ་ཉིད་མ་ལས་སེམས་སྐྱོ་བ་མེད་སྐྱོ་འདྲ་བོ་ཅིག་ད་ཁོ་པི་གའི་གནས་བབ་གནས་ཚད་འདྲ་བོ་ཅིག་ཧ་ཅང་གི་ཉམ་ཐག་པ་ཅིག་གི་དུས་ཚོད་ད་ཤི་ནས་ཟེར་ཅིག་ཕོག་རྒྱུ་ཡོད་རེད་བ་ང་ཚོ། མཚམས་དེ་དུས། ཨ་ནི་ང་ཚོ་ཅིག་གློ་བུར་གྱི་འབྱུང་བ་གི་རྐྱེན་གྱིས་སོགས་འདྲ་བོ་ཅིག་འཕྲུལ་ཆས་ཀྱི་ཨ་ནི་གཏུབ་ཆ་བྱེད་ཡ་ལ་སོགས་པ་དེ་འདྲའི་གི་མ་ཤི་བ་བྱས་ནས་ང་ཚོ་ཉལ་ས་མཚན་མོ་གི་ནང་ལོགས་ལ་ལྷོད་ལྷོད་བྱས་ནས་ཤི་ཡག་གི་སྐལ་བ་ཅིག་བྱུང་བ་ཡིན་ན། ད་ངོ་མ་ཤི་འགྲོ་གི་འདུག་བ་དྲན་ཡག་གི་བརྒྱ་ཆ་100་ཐམ་པ་ཤི་གི་འདུག་བ་དྲན་ཡག་གི་ཚོར་བ་དེ་སླེབས་པའི་ཁ་ཐུག་དེ་བ་ལ་འཆི་སེམས་རགས་པ་གི་གནས་སྐབས་སུ། དེ་ནས་ང་ཚོ་རྒྱུན་ལྡན་གྱི་དེ་གོམས་གཤིས་ཀྱི་ཡོད་པ་ཡིན་ཙང་ཅིག་ཁོ་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་སྐུ་བརྙན་དེ་སྔས་མ་ནས་ཡང་ཡང་གོམས་ཏེ་ཡོད་པ་ཡིན་ན། དེའི་ཁ་ཐུག་ལ་གཟབ་གཟབ་ཏིང་ཏིང་ཡོང་ཡག་ཅིག་ཡོང་གི་རེད་བ། ད་དེའི་ཁ་ཐུག་ལ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་སོ་སོ་གི་སྔས་མ་ནས་གོམས་འདྲིས་ཐེབས་བསྡད་རྒྱུ་གི་སྐུ་པར་དེ་སྟོན་པ་ཤཱཀྱ་ཐུབ་པ་བཟང་པོ་རང་དངོས་གནས་རང་མོས་ནས། ད་ཁོང་ལ་གསོལ་བ་བཏབ་དགོས་ཡ་ཅིག་རེད་བ། ད་གསོལ་བ་ཅིག་བཏབ་དགོས་ཀྱི་རེད་བ། ད་གསོལ་བ་དེ་ག་འདྲས་ཅིག་བཏབ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་ད། ང་འདི་ནས་འཇིག་རྟེན་འདི་ནས་ཨ་ནི་ཕྱི་མ་ལ་ད་འགྲོ་དགོས་ཀྱི་འདུག་ཟེར། ད་འགྲོ་ཡ་ཐག་ཆོད་སོང་། དེ་ནས་སྐྱབས་རེ་ས་འདྲ་བོ་དེ་ཨ་ནི་ཅིག་གཞན་དག་ཅིག་སུ་གཅིག་མེད། དེ་འདྲ་ཡིན་དུས་ད་སྟོན་པ་ཤཱཀྱ་ཐུབ་པ་ཁྱོད་རང་རང་གིས་ག་ན་བསྐྱལ་དགོས་ཀྱི་འདུག་ན་ད་ཁྱོད་རང་རང་གིས་ཤེས། དེ་ནས་གང་ལྟར་ཡང་ང་རང་གི་འདོད་པ་འདྲ་བོ་དེ་ག་འདྲ་ཅིག་ཡོད་ཟེར་ན། རེད་བ་རེད། སྐྱེ་བ་གཞུག་མ་དེ་ལ། ཅིག་སེམས་ཅན་གཞན་ལ་ཕན་བདེ་སྒྲུབ་མཁན་དེ་འདྲའི་ཅིག་ལ་སྐྱེ་དགོས་ཀྱི་ཡོད། གལ་སྲིད་སེམས་ཅན་གཞན་ལ་ཕན་བདེ་སྒྲུབ་མཁན་ཅིག་སྐྱེ་མ་ཐུབ་ན་ཡང་ངའི་གི་བསོད་ནམས་ཀྱིས་མ་འདང་ང་རང་རང་གི་ནུས་པ་གིས་ཨ་ནི་མ་འཇོན་བསྡད་རྒྱུ་དེ་འདྲ་རེད་བསྡད་ཀྱི་ཡོད་ན། སེམས་ཅན་གཞན་ལ་གནོད་མི་བྱེད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་མོས་པ་ཡོང་མཁན། དེ་ལ་དགའ་སྣང་ཡོང་མཁན། གཞན་དག་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལྟ་བུ་སྒོམ་མཁན་ལ་བར་ཆད་མི་གཏོང་མཁན། དེ་འདྲ་ཅིག་ལ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་ཟེར་ནས། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་ཇོ་བོ་འདྲ་ཅིག་བཏང་ནས་ད་ཡིན་གཅིག་མིན་གཉིས་ང་དེ་འདྲ་ཅིག་དགོས་ཀྱི་ཡོད། དེ། མ་འོངས་པ་གི་ཨ་ནི་སྐྱེ་བ་དེ་དེ་འདྲ་ཅིག་གི་ཐོག་ལ་ཕར་ཅིག་གི་ལམ་སྣ་འདྲེན་རོགས་གྱིས། ད་ག་རེ་ཟེར་དགོས། རེ་ས་འདྲ་བོ་ཅིག་ག་གེ་མེད། དེ་རིང་ཙམ་མ་ཡིན་པ་བྱས་ནས། ཨ་ནི་སྐྱེ་བ་ནས་ཚེ་རབས་སྟོན་པ་ཤཱཀྱ་ཐུབ་པ་ཁྱོད་རང་ལྟ་བུའི་གི་གོ་འཕང་མ་རྙེད་ཀྱི་བར་དུ། རེད་བ། སྟོན་པ་ཤཱཀྱ་ཐུབ་པ་ཁྱོད་རང་ལ་ཡིད་ཆེས་ཡོད་མཁན། ཁྱོད་རང་ལ་བློ་གཏད་ཡོད་མཁན། རེད་བ། ལས་རྒྱུ་འབྲས་ལ་ཨ་ནི་གཙིགས་སུ་བརྩི་མཁན། ད་དེ་འདྲ་ཅིག་ངེས་པར་དུ་ང་སྐྱེ་དགོས་ཀྱི་ཡོད། དེ་ཨ་ནི་ངས་སྐྱེ་བ་ཤོག་ཟེར་ནས་སྨོན་ལམ་འདེབས་ཀྱི་ཡིན། དེ་སྨོན་ལམ་དེ་ཨ་ནི་འགྲུབ་ཡག་ཅིག་གི་ཨ་ནི་ཁྱེད་ཀྱིས་མཉམ་དུ་གི་ད་ཐུགས་སྨོན་མཛད་རོགས་གྱིས་ཟེར་ནས། སྟོན་པ་ཤཱཀྱ་ཐུབ་པ་ཁྱོད་རང་གིས་དེ་རོགས་པ་བྱེད་རོགས་གྱིས་ཟེར་ནས། ཨ་ནི་རང་གིས་དེ་ཁ་ཐུག་ལ་ད་སྨོན་ལམ་བྱས། སྐྱེ་བ་ནས་ཚེ་རབས་བར་དུ་མདོར་ན་སྟོན་པ་ཤཱཀྱ་ཐུབ་པའི་སྐུ་མཆོག་གོ་འཕང་དེ་མངོན་དུ་མ་བྱས་བར་དུ། དེ་ནས་སྤྱིར་ལས་འབྲས་ལ་བརྩི་སྲུང་བྱེད་མཁན། ཁྱད་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་མོས་པ་ཡོད་མཁན། དགའ་སྣང་ཡོད་མཁན། གཞན་གྱི་ཨ་ནི་སྤྱིར་དགེ་བའི་ཆོས་སྒྲུབ་མཁན་དང་ཁྱད་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་མཁན་ལྟ་བུ་ལ་བར་ཆད་མི་གཏོང་མཁན། ད་དེ་འདྲ་ཅིག་ང་སྐྱེ་དགོས་ཀྱི་ཡོད་ཟེར་ནས། དེ་འདྲ་ཅིག་སྐྱེ་བ་ཤོག་ཟེར་ནས། ཨ་ནི་ང་ལྟ་བུ་མ་ཡིན་མཁན། ད་སྨོན་ལམ་འདི་ལྟ་བུ་འདེབས་མི་ཤེས་མཁན་གྱི་འཇིག་རྟེན་ཁམས་ལ་འགྲོ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་ལ་ཨ་རེད། ཨ་ནི་ངའི་སྨོན་ལམ་འདིས་གོ་ཆོད་པ་ཅིག་ད་ཁོ་ཚོ་ཨ་ནི་རེད་བ། སེམས་ཅན་རང་རང་སོ་སོ་གི་ཨ་ནི་ཅིག་འཆི་བའི་གནས་སྐབས་ཀྱི་སྨོན་ལམ་འདྲ་བོ་དེ་ང་རང་གི་སྨོན་ལམ་འདིས་གོ་ཆོད་པ་ཤོག་དེ་ཐམས་ཅད་ལ་ཨ་ནི་དེ་ནང་བཞིན་ཅིག་ཡོང་བ་ཤོག་ཟེར་ནས། ད་དེ་འདྲའི་ཅིག་སྨོན་ལམ་ཅིག་བཏབ་ནས། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་རང་གི་སྐུ་འདྲ་རང་ཡིད་ལ་བྱེད་བསྡད་པ་ཡིན་ན། ཨ་ནི་འཆི་སེམས་ཀྱི་གནས་སྐབས་སུ་ཁོ་བློ་རགས་པ་དེ་ཚོ་རིམ་པས་རིམ་པས་འགག་འགྲོ་གི་ཡོད་རེད་བ། དེའི་ཁ་ཐུག་འཆི་སེམས་ཀྱི་གནས་སྐབས་སུ་གཙོ་བོ་བློ་དེ་ག་རེ་མངོན་དུ་གྱུར་འདུག་ན། བློ་དེ་ག་རེ་ཤུགས་ཆེན་པོ་ཅིག་ཚུར་སླེབས་ཏེ་ཡོད་ན། ཨ་ནི་ཕར་འཆི་བའི་གནས་སྐབས་སུ་འཆི་ནང་དབུགས་མ་ཆད་བར་དུ་བློ་དེ་ག་རང་བསྡད་བཞག་གི་ཡོད་རེད་བ། དེ་བསྡད་ཡོང་དུས་ད་རང་གི་སྟོན་པ་ཤཱཀྱ་ཐུབ་པའི་སྐུ་འདྲ་དེ་བསམ་ནས་འཆི་འགྲོ་གི་ཡོད་རེད་བ། ད་དེ་འཆི་སོང་བ་ཡིན་ན། སྟོན་པ་ཤཱཀྱ་ཐུབ་པའི་སྐུ་འདྲ་བསམ་བཞིན་པའི་ངང་ནས་འཆི་སོང་བ་ཡིན་ན། ད་སྐྱེ་བ་གཞུག་མ་དེ་ལ་བརྒྱ་ཆ་100་ཐམ་པ་ད་ག་རེ་ཟེར། ད་ངན་སོང་དུ་མི་འགྲོ་བ། མི་ལུས་ཁྱད་པར་ཅན་གྱི་ཐོབ་པ་དེ་བརྒྱ་ཆ་100་ཐམ་པ་དེ་ཐག་ཆོད་དེ་ཡོད་རེད། ད་དེ་སུ་ང་ལྟ་བུ་གི་ས་ཡིག་རྒྱབ་ཐུབ་པ་འདྲ་བོ། འོ་དེ་འདྲས་ཅིག་ཆགས་ཏེ་ཡོད་རེད། འོ་དེ་དེ་ཨ་ས་གི་ངས་དེ་སེམས་ཤུགས་སྤར་ཡག་འདྲ་བོ་དང་། ཁྱེད་རྣམ་པ་ཨ་ནི་ཅིག་ཆོས་ལ་བསྐུལ་ཡག་གི་ཆེད་དུ་སྐད་ཆ་འདྲ་བོ་བཤད་དེ་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཚོ་ཨ་ནི་ཅིག་ག་ལབ་དགོས་རེད། ད་ང་ཚོ་ད་ལྟ་འདི་ནས་ཅིག་དཔེ་ཆ་མང་པོ་ཅིག་གི་ཁུངས་འདྲ་བོ་ཅིག་དྲངས་འདུག་གོ་ན་ཡང་དུས་ཚོད་མི་ཁོམ་ས་ཅིག་ཏུ་དགོས་པ་ཡང་དེ་ཙམ་མེད་དེ་ཡ་འདྲ་བོ། ད་ལུང་དང་རིགས་པ་གང་གི་དབང་དུ་ཕྱིན་ན་ཡང་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཚེ་འཕོ་རྒྱུ་བྱུང་བ་ཡིན་ན། ནི་སྐྱེ་བ་གཅིག་གི་ངོ་གདོང་དེ་བརྒྱ་ཆ་100་ཐམ་པ། ད་མི་ལུས་ཁྱད་པར་ཅན་གྱི་ཐོབ་པ་དེ་བརྒྱ་ཆ་100་ཐམ་པ་ཐག་ཆོད་དེ་ཡ་དེ་འདྲ་ཅིག་རེད། འོ་ལགས་སོ། ད་དེ་ནི་སྐད་ཆ་མང་པོ་མང་པོ་ཅིག་བཤད་བསྡད་པ་ཡིན་ན་ད་ཉུབ་རོགས་ཀྱི་སོགས་འདྲ་བོ་ཅིག་མ་ཐུབ། ད་དེང་སང་སྐད་ཆ་བཤད་མཁན་མང་པོ་རེད། ཨ་ནི་དེ་ནས་དགོས་པ་འདྲ་བོ་ཅིག་དམིགས་བསལ་གང་མཐོང་གི་མི་འདུག་ཨ་ ཨ་ནི་ཁྱེད་རྣམ་པ་ཐམས་ཅད་ལ་ད་ནི་སྐུ་ཚེ་རྒྱལ་མཚན་བརྟན། ད་བློ་ཆོས་ལ་འགྲོ་ཡ་དང་ཨ་ནི་ཅིག་ཆོས་ལམ་དུ་འགྲོ་ཡ་ལམ་ལ་བར་ཆད་མེད་པའི་གི་དེ་ནི་ཨོ་ངའི་གི་ད་སྨོན་ལམ་ཡོད། དེ་ནི་དེ་འདྲ་ཅིག་ཡིན། དེའི་བར་དུ་དེ་བ་ལ། དེའི་རྗེས་ལ་ཨ་ནི་ཁྱེད་རྣམ་པ་དྲི་བ་འདྲ་འདུག་ན། དེ་ནས་ངས་ཤེས་ཀྱང་འདྲ་བོ་འདུག་ན་དེ་ནས་ལན་ཕུལ་ཆོག་པ་བྱེད། དེ་ནས་དེ་འདྲ་ཅིག་ཡིན། ཨོ་ལགས་སོ། དེ་ནས་སླར་ཡང་ཕྱོགས་ཙམ་ཅིག་བསྐྱར་ཆོག་པ་བྱེད། ད་འདི་སྒང་ལ་རྒན་ཁ་ཤས་ཅིག་གིས་སྐྱབས་འགྲོ་གི་སྐོར་ལ་ད་རུང་སྐད་ཆ་ཁ་ཤས་ཅིག་བཤད་ཤོག་ཟེར་ནས་གསུངས་འདུག་དེ་ནས་སྐྱབས་འགྲོ་གི་སྐོར་ལ་ད་གཞུང་དུ་སྦྱར་ནས་ཨ་ནི་སྐད་ཆ་མང་པོ་འདྲ་ཅིག་བཤད་བསྡད་པ་ཡིན་ན་ཉོབ་རོགས་ཀྱི་བཟོ་འདྲ་ཅིག་མི་ཁ་ཤས་ཁ་ཤས་ལ་གོ་བ་འདྲ་ཅིག་ཡོད་ཀྱི་རེད་དེ། མང་ཆེ་ཐུབ་དེ་ཉོབ་རོགས་ཀྱི་སྣོན་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་དྲན་གྱི་ཡོད། དེ་ནས་ད་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། སྤྱིར་བཏང་གི་སྐྱབས་འགྲོ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཁོ་སྐྱབས་འགྲོ་ཟེར་ཡག་གི་སྐད་ཆ་དེ་བཤད་ཡོང་དུས་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ལ། ཨ་ནི་རེ་ལྟོས་འདྲ་བོ་ཅིག་ཆགས་ཡག་གི་བློ་ཅིག་ལ་ཨ་ནི་ང་ཚོ་སྐྱབས་འགྲོ་ཟེར་གི་ཡོད་རེད། ག་རེ་ཟེར་ན། འདི་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཨ་ནི་ལེགས་ཉེས་ཐམས་ཅད་ཀྱི་རེ་བ་རེད། རེ་ལྟོས་འདྲ་བོ་ཅིག་100%ཡར་བློ་ཁེལ་འདྲ་བོ་ཅིག་བྱེད་མཁན་གྱི་བློ་ཅིག་ཡོད་རེད་བ། ཨོ་དེ་འདྲའི་ཅིག་ལ་སྐྱབས་འགྲོ་ཟེར་གི་ཡོད་རེད། དེ་ནས་སོ་སོ་ལ་དེ་སྐྱབས་འགྲོ་འདུག་ཚུལ་མི་འདུག་འདྲ་བོ་ཅིག་ནམ་རྒྱུན་བརྟག་དཔྱད་འདྲ་བྱས་པ་ཡིན་ན། ལས་འབྲས་ལ་ནི་བརྩི་སྲུང་ཆེ་རུ་འགྲོ་གི་འདུག་ན། ད་སོ་སོ་གི་རྒྱུད་ཀྱི་སྐྱབས་འགྲོ་དེ་བརྟན་དུ་འགྲོ་ཡ་འདྲ་བོ། སྐྱབས་འགྲོ་བཟང་དུ་འགྲོ་ཡ་འདྲ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་སྤྱིར་བཏང་གི་ང་རང་ཚོ་གི་ད་ཅིག་སངས་རྒྱས་ཀྱིས་དེ་གསུངས་པ་རེད་བ། ཨ་ནི་ཁོང་གིས་མར་བཟུང་བཤད་ཡག་གི་ལས་འབྲས་ཀྱི་རྣམ་གཞག་དེ་ད་བརྩི་སྲུང་བྱེད་རོགས་གྱིས། དེ་གསུངས་པ་རེད་བ། སངས་རྒྱས་ཀྱི་ཆོས་ཟེར་ན་མ་ཟེར་ན་སྤྱིར་བཏང་ཕར་རྒྱ་འདྲ་བོ་བྱས་ན་ཆོས་ཕུང་84000་སོགས་འདྲ་བོ། དེ་ནས་ང་ཚོ་ཅིག་མང་པོ་ཅིག་བཤད་རྒྱུ་ཡོད་རེད་མདོ་སྔགས། དེ་ཚོ་ཆ་ཚང་རྡོག་ཧྲིལ་སུ་འདྲ་བོ་ཅིག་བསྡུས་ན་ལས་འབྲས་བརྩི་སྲུང་བྱེད་ཡ་ཁོ་ན་གི་ནང་ལོགས་ལ་བསྡུས་བསྡད་ཡ་འདྲ་བོ་ཅིག་100%ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཅིག་ལས་འབྲས་ཀྱི་རྣམ་གཞག་དེ། ཨ་ནི་ང་ཚོ་བོད་མི་རིགས་འདི་ལ་ཁོ་ཕ་མེས་ཡང་མེས་ནས་ཐུན་མོང་མ་ཡིན་པའི་གི་ཅིག་བག་ཆགས་བཞག་ཚུལ་ཐེབས་སྟངས་འདྲ་ཅིག་གི་ཐོག་ནས་མི་རིགས་གཞན་དང་མ་འདྲ་བ། ལས་འབྲས་ཀྱི་རྣམ་གཞག་འདི་ཚོ་རགས་རིམ་ཙམ་ཅིག་དང་པོ་ཉིད་ནས་ཤེས་བསྡད་བསྡད་ཡ་ཡོད་དེ་ཡ་འདྲ་བོ་ཅིག་གསར་དུ་སློབ་མི་དགོས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ཤེས་ཚད་ཀྱི་ཆ་ནས་དེ་ཙམ་གྱིས་ཕོངས་པ་མེད་པ་འདྲ་བོ། གཙོ་བོ་ལག་ལེན་རང་གི་ཐུག་བསྡད་ཡ་འདྲ་བོ། དེ་འདྲ་ཡིན་དུས་ད་ཅིག་དཀོན་མཆོག་ལ་ཡིད་ཆེས་བློ་ཁེལ་འདྲ་བོ་དེ་བློ་ཡང་ཡང་སྦྱོང་ནས་ནི་ལས་འབྲས་ལ་བརྩི་སྲུང་བྱས་དེ་གལ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་དཀོན་མཆོག་ཟེར་དེ་ཡོད་མ་རེད། ཆོས་ཟེར་དེ་ཡོད་མ་རེད་ཟེར་ནས་ང་ཚོ་ནང་ཆོས་ལ་དགག་པ་བརྒྱབ་བསྡད་ཡ་སོང་ནོ། ད་དགག་པ་རྒྱག་མཁན་གྱི་ནང་ལོགས་ལ་ཅིག་གྲྭ་པ་གི་སྤྱི་ཚོགས་ནང་ནས་ཡོད་དེ་ཡ་འདྲ་བོ། གྲྭ་ཟུར་གྱི་སྤྱི་ཚོགས་ཀྱི་ནང་ནས་ཡོད་དེ་ཡ་འདྲ་བོ། གཞན་ཡང་ཨ་ནི་ཅིག་མི་སྐྱ་གི་སྤྱི་ཚོགས་ནང་ལ་ཡོད་དེ་ཡ་འདྲ་བོ། ཨོ་དེ་འདྲ་མང་པོ་ཅིག་ང་ཚོ་ད་ལྟ་བོད་ཕྱི་ནང་གཉིས་ཀ་ལ་ཡང་མཐོང་དང་མཐོང་བཞིན་པ་འདྲ་ཅིག་རེད། ཨ་ནི་ཁོང་རྣམ་པ་གིས་སྤྱིར་བཏང་གི་ཆ་ནས་དེ་ཆོས་ལ་དགག་པ་བརྒྱབ་བསྡད་ཡ་དེ་སེམས་ཀྱི་གཏིང་ནས་མཐའ་གཅིག་ཏུ་ཆོས་ཡོད་མ་རེད། ཆོས་དེ་བདེན་པ་མ་རེད་དོ་ཕལ་ཆེར་དྲན་གྱི་ཡོད་མ་རེད། ཡིན་ན་ཡང་ཆོས་ལ་བརྟེན་ནས་ཅིག་ང་ཚོ་གི་འཇིག་རྟེན་སྤྱི་ཚོགས་ཀྱི་ཐོག་ནས་ཨ་ནི་རྒྱལ་ཁབ་མི་རིགས་གཞན་དང་འདྲ་མཉམ་ཟེར་ན་མི་འདུག་ད་དེ་འདྲའི་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཅིག་འཐུས་ཤོར་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་བ། གང་ལྟར་ཁོ་མི་རིགས་རང་གི་ཨ་ནི་ཅིག་ཤ་ཚ་རང་འདུག་ཅིག་མི་རིགས་རང་གི་འགན་ཁུར་དང་ཤ་ཚ་རང་གི་ཐོག་ནས་སྐད་ཆ་བཤད་པའི་བཟོ་འདྲ་ཅིག་རེད་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་དག་ལ་མཐའ་གཅིག་ཏུ་ང་རང་ཚོ་གི་ཨ་ནི་སེམས་ཀྱི་ནང་ནས་ཕར་ཞེད་སྣང་འདྲ་བོ་ཅིག་བརྩིས་ནས་དགག་པ་རྒྱབ་དགོས་དོན་སོགས་གང་ཡང་ཡོད་མ་རེད་བ། འོན་ཀྱང་མི་སོ་སོ་གི་ངོས་ནས་ད་དེ་དག་གི་རྗེས་སུ་མི་འཇུག་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྤྱིར་བཏང་ཆོས་ལ་དགག་པ་བརྒྱབ་ན་ཡང་དེ་དགག་པ་ཐེབས་འགྲོ་ཡ་ཟེར་མཁན་ཡོད་མ་རེད། ད་སྤྱིར་བཏང་གི་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་ནས་བྱུང་ནས་ད་ལྟ་མ་རེད་བར་དུ། དེ་དགག་པ་རྒྱབ་མཁན་ཆེད་སྦྱོང་གི་ཚུལ་དུ་མི་ལོ་30 40་གི་རིང་ག་ལ་སློབ་སྦྱོང་བྱས་རིགས་ལམ་སྦྱོང་། ནང་སངས་རྒྱས་པའི་གི་ཆོས་ཡོངས་སུ་རྫོགས་པ་ལ་རྒྱུས་མངའ་ཡོད་པ་བྱས། ཨ་ནི་རིགས་པའི་ལམ་ནས་དགག་པ་བརྒྱབ་ནས་ད་ལྟ་མར་སླེབས་ཡོད་རེད། དེ་དགག་པ་ཐེབས་ཡོད་མ་རེད། ད་དགག་པ་བཅས་ང་ཚོ་ཐེབས་དགོས་ཀྱི་ཡོད་ན་ཆེ་ཤོས་འདྲ་བོ་དེ་ད་ལྟ་དེ་ཉེ་རབས་ཀྱི་ད་ཚན་རིག་གི་སྐོར་ནས་དགག་པ་ཐེབས་དགོས་ཡ་འདྲ་བོ། ཚན་རིག་དར་བ་ལ་བརྟེན་ནས་ཨ་ནི་ནང་ཆོས་རྐུབ་ལོག་འགྲོ་ཡ་འདྲ་བོ་དང་ཨ་ནི་དེ་འདྲའི་བཅས་ཀྱི་ད་ཉེན་ཁ་བརྩི་དགོས་པའི་བཟོ་འདྲ་ཅིག་རེད་བ། འོན་ཀྱང་ཁོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་འགྲོ་སྟངས་དེ། དེ་གི་སེམས་ཀྱི་འགྲོ་སྟངས་བཅས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་དེ་ཚན་རིག་ག་ཚད་མེད་ཀྱི་ག་ཚད་དར་ན་ཡང་ནང་པའི་གི་ཆོས་དེ། རྩ་བ་ཉིད་ནས་རྐུབ་ལོག་འགྲོ་ཡ་ཅིག་མི་སྲིད་པ་ལྟ་བུ། ད་མཁས་པ་ཆ་རེ་ཆ་རེ་གིས་ཨ་ནི་མཛད་བཞག་རྒྱུ་སྐད་ཆ་བཤད་བཞག་རྒྱུ་དེ་འདྲའི་གི་ཐོག་ནས་དངོས་པོ་ལ་མི་གནས་པ་དང་མང་པོ་ཅིག་ཡོང་མདོག་ཁ་པོ་རེད་དེ། རྩ་བའི་ནང་པའི་ཆོས་ལ་མར་ལོག་འགྲོ་ཡ་ཅིག་དུས་ནམ་ཡང་མི་སྲིད་པ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ལྟ་ཨ་ནི་ང་ཚོ་ཆོས་ལ་མང་དུ་སློབ་སྦྱོང་འདྲ་བོ་བྱས། ད་ག་རེ་ཟེར་དགོས་རེད། ཁོང་རྣམ་པ་གིས་ཨ་ནི་ཆོས་མེད་ལུགས་མེད་ཚུལ། ཆོས་ནས་གསུང་རྒྱུ་དེ་མི་བདེན་ཚུལ་གྱི་སྐད་ཆ་མང་པོ་ཅིག་བཤད་ཡོང་དུས། ང་ཚོ་གི་ཨ་ནི་ཆོས་ལ་སློབ་སྦྱོང་དེ་ཙམ་མེད་དེ་ཅིག་སློབ་སྦྱོང་ཅུང་ཟད་ཡོད་ན་ཡང་ཆོས་དང་རང་གི་སེམས་གཉིས་པོ་དེ་བཟོད་མ་ཐུབ་དེ་ཅིག་ཆོས་དང་ཨ་ནི་སེམས་གཉིས་པོ་དེ་རྒྱབ་འགལ་དུ་སོང་ནས་ཁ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 ་བྱས་ནས་བསྡད་བཞག་རྒྱུ་གི་གང་ཟག་གི་རིགས་མང་པོ་ཅིག་ལ་ཁོང་རྣམ་པ་གི་བསླབ་བྱ་དེ་སེམས་ལ་ཟུག་པོ་འདྲ་བོ་ཅིག་བདེན་སྣང་འདྲ་བོ་ཅིག་ཤར་ཡ་འདྲ་བོ་དེ་བདེན་ཁ་ལམ་སང་དུ་འཇིག་དགོས་ཡ་འདྲ་བོ། ད་དེ་འདྲས་ཅིག་ཡོང་གི་ཡོད་རེད་བ། ཁོ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ཨ་ནི་ཀྱི་ཐོག་མ་མེད་པ་ནས་ད་ལྟའི་བར་དུ་མ་རིག་པ་ཟེར་དེ་གི་གཞན་དབང་དུ་ཤོར། ཆགས་སྡང་རྨོངས་གསུམ་ཟེར་དེ་ཧ་ཅང་གི་ཨ་ནི་འབད་རྩོལ་བྱེད་མི་དགོས་པ་ངང་གིས་ངང་གིས་སླེབས་བསྡད་ཡ་འདྲ་བོ། མཐུན་ཕྱོགས་ནས་ང་ཚོ་ཆོས་དང་མཐུན་པའི་བྱམས་པ་དང་བརྩེ་བ་ལ་སོགས་པའི་ཨ་ནི་ཅིག་དད་པ་ལ་སོགས་པ། དེ་ཚོ་འབད་རྩོལ་བྱས་ན་ཡང་ད་རུང་སྐྱེ་མི་ཐུབ་པ་འདྲ་བོ་ཅིག་རང་བཞིན་ང་ཚོ་གི་ངང་ཚུལ་འདྲ་བོ་དེ་དེ་འདྲའི་ཅིག་རེད་དེ་ཡོད་པ་ཡིན་ཙང་། ཨ་ནི་ཆོ་མེད་ཀྱི་སྐད་ཆ་ཅིག་བཤད་པ་ཡིན་ན་དེ་ལམ་སང་བདེན་ཁ་འཇིག་དགོས་ཡ་འདྲ་བོ། དེའི་རྗེས་སུ་ལམ་སང་འཇོག་དགོས་ཡ་འདྲ་བོ། ད་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། སོ་སོ་བསོད་ནམས་ཀྱིས་མ་འདང་བ་བྱས་ནས། ང་ཚོ་ཅིག་ཐོག་མ་མེད་པ་ནས་མ་རིག་པའི་གཞན་དབང་དུ་སོང་རེད། ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་དུ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཨ་ནི་ཆགས་སོགས་མི་འདོད་ཕྱོགས་ཀྱི་ཆགས་སོགས་ཀྱི་ཆོས་དང་འདོད་ཆགས་དང་ཁོང་ཁྲོ་དང་ཨ་ནི་ཅིག་མ་རིག་པ་དང་། ཡང་ང་ཚོ་མཐུན་ཕྱོགས་ཟེར་དགོས་རེད་པས། ཡག་ས་ནས་དད་པ་དང་ཨ་ནི་སྙིང་རྗེ་ལ་སོགས་པའི་ཆོས་གཉིས་པོ་དེ། ཨ་ནི་ག་རེ་སྟོབས་ཆེ་འདུག་སོ་སོ་གི་རྒྱུད་ལ་བརྟགས་ན་ཧ་གོ་གི་ཡོད་རེད་བ། འདི་ག་རེ་མཚོན་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་སྐྱེ་བ་སྔ་མ་ནས་ང་ཚོ་གི་སེམས་དེ་མི་འདོད་ཕྱོགས་ལ་གོམས་ནས་སླེབས་ཏེ་ཡོད་པ་དེ་ང་ཚོ་མཚོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གནས་སྐབས་ཁོ་འདོད་ཆགས་དང་ཁོང་ཁྲོ་དང་མ་རིག་པ་ཁོ་རང་ཚོ་དང་མཐུན་པའི་གི་སྐད་ཆ་ཅིག་བཤད་མཁན་རག་འོང་དུས། ཨ་ནི་ང་ཚོའི་སེམས་དེ་དེའི་ཕྱོགས་ལ་ཕར་བདེན་ཁ་འཇིག་དགོས་ཡ་འདྲ་བོ། དེའི་ཕྱོགས་ལ་ལམ་སང་འཇོག་དགོས་ཡ་འདྲ་བོ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་ནང་ཆོས་དགག་པ་བྱས་དེ་འདྲའི་གི་རྗེས་ལ་འདྲ་བོ་ཅིག་རྒྱུག་བསྡད་པ་ཡིན་ན། ཨ་ནི་གྱོང་ཁ་དེ་སོ་སོ་རང་རག་ཡ་རེད་མ་གཏོགས་དེ་ནང་པའི་གི་ཆོས་ལ་ཨ་ནི་གྱོང་ཁ་རག་འགྲོ་ཡ་ཟེར་གང་ཡང་ཡོད་མ་རེད། དེ་ནི་ག་ཚོད་བྱས་ན་ཡང་ཕལ་ཆེར་ཨ་ནི་ཅིག་མ་འོངས་པ་ན་ནང་པའི་གི་ཆོས་དེ་བདག་པོ་བྱེད་མཁན་ཕལ་ཆེར་མགོ་སེར་གི་སྤྱི་ཚོགས་ནང་ལ་ཆགས་འགྲོ་ཡ་ཅིག་མགོ་སེར་པོ་ཡོང་གི་དེ་ཚོ། ཁོ་རང་ཚོ་རྣམ་རིག་གྲུང་པ་རེད་བ། ད་སྔས་མ་ནང་ཆོས་མ་ཁྲིད་རེད་བ། ད་ལྟ་ནང་ཆོས་ནི་ཅིག་ཁོ་ཚོ་དོ་སྣང་ཅན་གྱི་མི་ས་ཡ་ཅིག་ཡར་མར་ཅིག་བཤད་ཀྱི་འདུག་བ། མ་འོངས་པ་རིམ་པས་རིམ་པས་རྒྱ་ཆེ་རུ་འགྲོ་གི་རེད་བ། ད་ཡིན་ཙང་ཨ་ནི་དེ་འདྲ་ཡིན་ཙང་སྤྱིར་ནང་ཆོས་ལ་དགག་པ་ཐེབས་འགྲོ་ཡ་ཟེར་གང་ཡང་ཡོད་མ་རེད། ཁོ་རང་ཁོ་རང་བདག་པོ་བྱེད་མཁན་དང་འཛིན་སྐྱོང་བྱེད་མཁན་མ་འོངས་པ་ན་མ་ཉུང་བ་ཙམ་ཅིག་ཡོང་བ་དེ་བརྒྱ་ཆ་100་ཐམ་པ་འདྲ་བོ་ཅིག་རེད། དེ་ནས་ང་ཚོ་ནང་ཆོས་སྐྱེས་མ་ཙམ་མ་ཡིན། ད་དཔེར་ན་བོད་པའི་གི་ཨ་ནི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་བྱེད་མཁན་ཆོས་བྱེད་ཀྱི་གྲྭ་པ་སེར་མོ་གི་སྤྱི་ཚོགས་ལ་ཡང་ཅིག་དམིགས་བསལ་གྱི་ཨ་ནི་དགག་པ་འདྲ་ཅིག་གཏོང་བའི་འཁོར་དུ། དེ་ལ་ནུས་མེད་འདྲ་ཅིག་གཏོང་བའི་འཁོར་དུ་བསམ་མནོ་གཏོང་ནས་དགག་པ་བྱེད་པའི་དབང་དུ་བྱས་ན་ཡང་ད་དེ་སྙིང་པོ་ཞེ་དྲག་མེད་དེ་ཡང་འདྲ་བོ་ཅིག་གྲྭ་པ་ཟེར་ན་མ་ཟེར་ན་ཨ་ནི་སྤྱི་ཚོགས་ཀྱི་ནང་ནས་ཡར་སླེབས་བསྡད་རྒྱུ་འདྲ་བོ་ཅིག་རེད་བ། གྲྭ་པ་ཟེར་གྱི་གནམ་ནང་ནས་མར་ཨ་ནི་བབས་བསྡད་རྒྱུ། ས་འོག་ནས་ཐོབ་ཐུབ་ཡར་སླེབས་བསྡད་རྒྱུ་ཟེར་མཁན་མ་རེད། མི་ཚང་རེ་རེ་ཡོད་རེད་བ། ཨ་ནི་ཁོ་རང་མི་ཚང་རེ་རེ་ཡོད་རེད། མི་ཚང་དེ་ཚོ་གི་མང་ཆེ་ཏོག་གི་བརྒྱ་ཆ་99་ཐོབ་པ་དེ་ཁོ་རང་ཚོ་གི་འདོད་པ་དང་མཐུན་ནས་གྲྭ་པ་བཟོས་བཞག་རྒྱུ། གྲྭ་པའི་སྤྱི་ཚོགས་ནང་ལ་འཚོ་མངགས་བཞག་རྒྱུ་ཡོད་རེད། གྲྭ་པ་ག་འདྲ་ཅིག་ཡིན་ན་ཡང་ཁོ་རང་བདག་པོ་བྱེད་མཁན་གྱི་ཨ་ནི་ཅིག་ཁྱིམ་པ་རེད་བ། རེད། མི་ཚང་རེ་རེ་ཡོད་ཡོད་པ་འདྲ་ཅིག་རེད་བ། དེ་འདྲ་ཡིན་དུས་ཨ་ནི་ཅིག་ཁོ་ཚོ་གྲྭ་པའི་སྤྱི་ཚོགས། ང་ཚོ་ཁྱིམ་པའི་སྤྱི་ཚོགས་ཟེར་ནས་དེའི་བར་ལ་རྦད་དེ་ཁོ་རང་གི་ཨ་ནི་གནམ་ས་ལྟ་བུའི་གི་ཧེ་བག་སྟོང་ཆ་ཆེན་པོ་ཅིག་བཟུང་ནས་གྲྭ་པའི་སྤྱི་ཚོགས་དེ་ལ་མར་འཐོར་བཤིག་གཏོང་ཡ་འདྲ་བོ། ཉམས་དམའ་དུ་གཏོང་ཡ་འདྲ་བོ་དེ་འདྲའི་གི་བསམ་མནོ་ཀུན་ནས་ཁོང་ནས་ནང་བསམ་མནོ་གི་ཀུན་སློང་འདྲ་བོ་ཅིག་ཁུར་ནས་ནང་ཆོས་ལ་དགག་པ་འདྲ་བོ་ཅིག་བསྡད་པ་ཡིན་ན། ཨ་ནི་གྲྭ་པའི་སྤྱི་ཚོགས་ཟེར་དེ་ག་རེ་ཟེར་དགོས་རེད། ད་མི་སྐྱ་གི་སྤྱི་ཚོགས་ལས་ཟུར་དུ་ཞེ་པོ་ཞེ་པོ་ཅིག་མེད་དེ་ཡ་འདྲ་བོ་དེ་འདྲ་ཅིག་རེད་དེ་ཡོད་རེད་བ། དེ་འདྲ་ཡིན་དུས་གྲྭ་པའི་སྤྱི་ཚོགས་ལ་དམིགས་བསལ་དགག་པ་ཕོག་འགྲོ་ཡ་དེ་དང་དེ་ནུས་མེད་གཏོང་གཏོང་གི་ཡོད་རྒྱུ་འདྲ་བོ་ད་དེ་འདྲ་མ་རེད། དེ་གཏོང་ཐུབ་ན་ཡང་གལ་སྲིད་གཏོང་ཐུབ་པའི་དབང་དུ་གཏོང་ན་ཡང་དགེ་མཚན་ཞེ་པོ་ཅིག་ཡོད་མ་རེད། ད་རང་སོ་སོ་ཅིག་ག་ལབ་དགོས་རེད། སོ་སོ་རྒྱུད་ཆུད་ཟོས་གཏོང་ཡ་དང་རང་ཉིད་ཕམ་ཁ་རག་ཡ་འདྲ་བོ་ཅིག་ག་ལབ་དགོས་རེད། ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཨ་ནི་ཕམ་ཁ་རག་ཡ་གི་ལས་བསགས་ཡ་ཅིག་མ་གཏོགས་དེ་ལས་ལྷག་པའི་ད་འདི་དང་ཕྱི་མ་གང་གི་དབང་དུ་བྱས་ན་ཁེ་བཟང་ཞེ་པོ་རག་འོང་ཡ་ཡོད་མ་རེད་དྲན་གི་ཡོད། ཨོ་ད་དེ་འདྲ་ཅིག་ཡིན། དེ་སྐྱབས་འགྲོ་གི་སྐོར་ལ་ད་དམིགས་བསལ་སྐྱེ་རྒྱུ་སྡོད་རྒྱུ་འདྲ་ཅིག་མི་འདུག་དེ་འདྲ་ཅིག་ཡིན། དེ་ཐམས་ཅད་ལ་སྐུ་ཚེ་རིང་། དེ་ནས་ཚོགས་པ་ནང་ལ་རྟག་པར་འཛུལ་བསྡད་པ་ཡིན་ན་ཡང་དེ་ཅུང་ཟད་མ་བདེ་བ་འདྲ་ཅིག་ཡོང་འདུག་དེ་ནས་གནས་སྐབས་ཀྱི་ཕྱི་ལོགས་ཐོན་འགྲོ་གི་ཡིན། དེ་ནས་ཐམས་ཅད་ལ་སྐུ་ཚེ་རྒྱལ་མཚན་བརྟན།